རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གི་དྲ་ཐོག་གི་གློག་ཀླད་སློབ་ཚན། ཨ་ནི་Adobe InDesign ཨ་ནི་འཛིན་གྲྭ་དགུ་པ་འདི་ཆགས་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་འཛིན་གྲྭ་དགུ་པ་འདིའི་ནང་ལོགས་ལ་ཡ། སློབ་ཚན་དགུ་པ་འདིའི་ནང་ལོགས་ལ་ཡ། ང་ག་རེ་སྤྲོད་ཡ་ཡིན་ལབ་པ་ཡིན་ན། ང་ཚོ་གི་footnote ག་འདྲས་བཟོ་དགོས་ཡོད་མེད་གཅིག་བྱས་ར། ང་ཚོ་མཆན་རྒྱག་སྟངས་ལབ་ཀྱི་རེད་བ། ཨ་ནི་མཆན་རྒྱག་སྟངས་ལ་ཡ་སྣ་ཁ་གཉིས་ཡོད་རེད། གཅིག་དེ་footnote ཆགས་འགྲོ་གི་རེད། གཅིག་དེ་note ཁོ་རང་ཆགས་འགྲོ་གི་རེད་བ། དེ་གཉིས་གཉིས་བཟོ་སྟངས་ག་འདྲས་ཡིན་མེད་དེ་གཅིག་འགྲོ་གི་ཡིན། སློབ་ཚན་འདི་ནང་ལ་ཡ་སྤྲོད་ཡ་ཡིན། ལགས་སོ། ཨ་ནི་ང་ཚོ་སློབ་ཚན་འགོ་འཛུགས་ཡ་ཡིན། ཁ་སང་འདིའི་སྔོན་གྱི་སློབ་ཚན་འདིའི་ནང་ལོགས་ལ་ཡ་སྤྱིར་བཏང་ང་ཚོ་ག་རེ་འགྲོ་ཡོད་རེད་ལབ་དུས་ཙམ་པ་ལ་ཡ། ད་ང་ཚོ་གི་དེབ་སྒྲིག་པའི་སྐབས་སུ་ལ་ཡ་དཀའ་ངལ་མང་པོ་བྱུང་རེད། བར་སྟོང་གི་དཀའ་ངལ་འཕྲད་ཡ་འགྲོ་དང་། ད་ག་ནང་བཞིན་གྱི་ང་ཚོ་ཡི་གེ་སྒང་ལ་ཡ་བརྒྱབ་པའི་སྐབས་སུ་ཆེ་ཆུང་ག་འདྲས་ག་འདྲས་བཞག་དགོས་ཡོད་མེད་དང་། དེ་གའི་ཆ་ཚང་ཅིག་ང་ཚོ་འགྲོ་བསྡད་ཡོད་རེད། ད་དེ་རིང་གི་འདིའི་ནང་ལོགས་ལ་ཡ་ང་ཚོ་ག་རེ་འགྲོ་ཡ་རེད་ལབ་ན། ཨ་ནི་ང་ཚོ་footnote བཟོ་སྟངས་དང་note བཟོ་སྟངས། index བཟོ་སྟངས། འདི་གསུམ་སྒང་ལ་ཡ་འགྲོ་ཡ་ཡིན་རེད་བ། ད་དང་ཤོས་ཉིན་འདི་ལ་ཡ་ངེད་ཀྱི་note དེ་གའི་ཆ་ཚང་གཅིག་མ་བཟོས་གོང་ལ་ཡ་ང་ག་རེ་འགྲོ་གི་ཡིན་ལབ། footnote མ་བཟོས་གོང་ལ་ཡ་ང་ག་རེ་སྒང་ལ་ཡ་འགྲོ་གི་ཡིན་ལབ་ཡིན་ན། note ལབ་ན་ག་འདྲས་འདྲ་པོ་གཅིག་ལབ་ཀྱི་ཡོད་མེད་དེ་འདྲས་གཅིག་ངོ་སྤྲོད་བྱེད་ཡིན་རེད་བ། སྤྱིར་བཏང་ང་ཚོ་གི་InDesign, Adobe InDesign CS3 དང་4 དེ་ཚོའི་ནང་ལོགས་ལ་ཡ། ཁོ་རང་གི་menu bar སྒང་ལ་ཡ་ཕལ་ཆེར་note ལབ་ནས་དེ་སྒང་ལ་ཡ་གཅིག་གསར་པ་ཅིག་ཡོད་རེད། དེ་ཁོ་རང་སྒང་ལ་ཡ་ཡོད་རེད་རེད་བ། ཡིན་མིན་ན་ད་ལྟ་ང་ཚོ་གི་CS6 ནང་ལོགས་ལ་ཡ་ཁོ་རང་ཚོ་note ཟེར་ཡ་དེ་ག་བ་ན་ཡོད་རེད་ལབ་དུས་ཙམ་པ་ལ་ཡ། ང་ཚོ་གི་ད་ལྟ་type ནང་ལོགས་ལ་ཡ་ཕྱིན་པ་ཡིན་ན། type ནང་ལོགས་ལ་ད་ག་རང་རེད་རེད་བ། type ནང་ལོགས་ལ་ཡ་ཕྱིན་པ་ཡིན་ན། འདིའི་ནང་ལོགས་ནས་note བྱས། འདི་ནས་new note ལབ་ནས་དེ་འདྲའི་གསར་པ་ཅིག་སླེབས་བསྡད་ཡོད་རེད་རེད་བ། note བཟོ་སྟངས། ད་ང་ཚོ་note གི་shortcut key ག་རེ་འདུག་ལབ་ན། Control F8 ལབ་ནས་འདི་ཆགས་བསྡད་ཀྱི་འདུག་རེད་བ། note བཟོ་སྟངས་རེད་བ། ཨ་ནི་དེ་note mode སྒང་ལ་བཞག་སྟངས་རེད་བ། ཨ་ནི་ང་ཚོ་ག་རེ་བྱས་རེད་ལབ་དུས་ཙམ་པ་ལ་ཡ་note གསར་པ་ཅིག་བཟོས་ཡིན་ཟེར་བ། ད་ང་ཚོ་note ལབ་དུས་ཙམ་པ་ག་རེ་ལབ་དགོས་ལབ་དུས་ཙམ་པ། ནམ་རྒྱུན་ང་ཚོ་གི་མཆན་ཟེར་དུས་ཙམ་པ་ལ་ཡ། ང་ཚོས་ག་རེ་ཟེར་གྱི་ཡོད་ལབ་ན། དེབ་མར་ཕབ་ལེན་པར་སྐྲུན་བྱས་ཚར་བའི་རྗེས་ལ་ཡ། ཨ་ནི་དེའི་འོག་ཏུ་བ་ལ་ཡ་ང་ཚོ་གི་དེབ་ཀྱི་འོག་ལ་ཡ་དེ་ལ་ཡ་མཆན་རྒྱག་རྒྱུ་དེ་འདྲས་མཐོང་ཡ་དེ་འདྲས་ཡོད་རེད་རེད་བ། ད་དེ་རིང་འདི་note འདི་ག་རེ་ལབ་ན། གཙོ་བོ་འདི་ཞིབ་འཇུག་བྱེད་མཁན་འདི་ཚོ་གི་ཆེད་དུ་རང་རེད་རེད་བ། ཁོ་རང་ཚོ་སོ་སོས་ཀྱི་ད་དེའི་སྐབས་སུ་ལ་ཡ་འདི་འདྲའི་གནད་འགག་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ལ་ཡ་ངེད་ཀྱིས་འགྲེལ་བརྗོད་ཅིག་བྱེད་ཀྱི་ཡིན། འདི་འདྲས་འདི་འདྲས་ཡིན་ལབ་ནས་ཁོ་རང་ཚོ་ཞིབ་འཇུག་བྱེད་མཁན་འདི་ཚོ་གི་ཨ་ནི་digital lize ཐོག་ནས་ཀྱི་ཨ་ནི་ཁོ་རང་ཚོ་གི་འདི་འདྲའི་མཆན་རྒྱག་བཞག་རྒྱུ་འདི་ཚོའི་རིགས་འདི་ཚོ་ལ་ཡ་ང་ཚོ་ག་རེ་ལབ་དགོས་ལབ་ན་note ལབ་ཀྱི་ཡོད་རེད་ད་ཟེར་བ། ད་འདི་ཚོའི་རིགས་འདི་བཟོ་དགོས་ཡོད་ན་ང་ཚོ་ག་འདྲས་བཟོ་དགོས་རེད་ཟེར་དུས་ཙམ་པ་ལ་ཡ། ད་དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱིས་ད་ལྟ་འདིའི་བར་དུ་དེ་ལ་ཡ་ཀུན་རྫོབ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཅིང་ལབ་ཡ་ཞིག་འདུག་བ། འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ངེད་ཀྱིས་new note གསར་པ་ཅིག་བཟོ་གི་ཡིན་ཟེར་དུས་ཙམ་པ་ལ་ཡ། ང་ཚོ་type ནང་ལོགས་ལ་ཡ་ཕྱིན་བྱས། ང་ཚོ་གི་དེ་ནས་note ལ་ཕྱིན། new note ལབ་ནས་འདུག་ཞུས་པ་ཡིན་ན། ང་ཚོ་ག་རེ་བྱེད་ལབ་དུས་ཙམ་པ་ལ་ཡ། ཁྱེད་རང་གི་note བྲིས་ཡ་དེ་འདི་ལ་སླེབས་ཀྱི་འདུག་ད་ལབ་རེད་བ། ཁྱེད་རང་གི་ད་ལྟའི་གི་note དེ་ལ་ཡ་འདུག་བྱས་བྱས་note གསར་པ་note བྲིས་སྟངས་འདུག་སླེབས། ད་དེ་བྲིས་དུས་ཙམ་པ་ལ་ཡ་ཨ་ནི་page ག་བ་ལ་བྲིས་འདུག་46པ་དེ་ལ་ཡ་བྲིས་ཤག་ཨ་ནི་ཁོ་རང་གི་character ག་ཚད་འདུག་ལབ་ན། character ལབ་དུས་ཙམ་པ་ང་ཚོ་ཡིག་འབྲུ་སྒང་ལ་གྲངས་ཀ་བརྩི་འགྲོ་གི་རེད་བ། ཡིག་འབྲུ་ག་ཚད་འདུག་ལབ་དུས་ཙམ་པ་44འདུག་ད་ཟེར་བ། ད་འདི་ང་ཚོ་དུམ་མཚམས་འདྲ་བོ་ཅིག་སྒང་ལ་ཡ་words ད་འདི་ཕལ་ཆེར་རྐང་གཅིག་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་དེ་ངེད་ཀྱིས་ང་རང་གིས་ཡིན་ནའི་གསལ་པོ་ཞེ་དྲག་ཞིག་མགོ་ཚོས་མ་སོང་རེད་བ། དེ་ག་འདྲས་འདྲ་བོ་ཅིག་ཡིན་ན་རེད་བ། ཡིན་པ་ཡིན་ནའི་ལས་ད་ང་ཚོ་འདི་ལ་ཡ་འགྲེལ་བརྗོད་ཆ་ཚང་གཅིག་ཁོ་རང་གིས་འདིའི་ནང་ལོགས་ལ་ཡ་བྱས་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་འདི་དེབ་འདི་ཡིན་པ་ཡིན་ནའི་ག་དུས་བཟོས་བཞག་རྒྱུ་དེ་ང་ཚོ་ག་དུས་ག་དུས་བསྐྱར་བཅོས་ག་དུས་བྱས་ཡོད་མེད་དེ་གའི་ཆ་ཚང་གཅིག་ཡང་འདིའི་ནང་ལོགས་ལ་ཡ་གསལ་པོ་བྱས་བཞག་ཡོད་རེད། འདི་གའི་འདི་ཡིན་པ་ཡིན་ནའི་ལས་ང་ཚོ་འདི་ནང་ལ་ཡ་གསལ་པོ་ཅིག་བཀོད་བཞག་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། འདི་གཅིག་རེད། དེ་ནས་གཉིས་པ་དེ་ལ་ཡ་ད་ང་གི་མཆན་གཉིས་པ་དེ་ངེད་ཀྱིས་ག་པར་རྒྱག་གི་ཡིན་ལབ་ན། ང་དུ་བ་ཅིག་ལ་ཡ་མཆན་རྒྱག་གི་ཡིན་ད་ལབ། འདི་ནས་ངས་གསར་པ་ལེན་ཏེ་གསར་པ་ལེན་ས་འདི་རེད་བ། ཁོ་རང་འདི་སྒང་ལ་ཞུས། ད་ངེད་ཀྱི་གཉིས་པ་དེ་འདི་ཆགས་ཀྱི་ཡོད་པ་ཡིན་ན། ང་དེ་ལ་ཡ་ཡང་ངས་མཆན་གཅིག་བརྒྱབ་པ་བྱས་ར་འདུག་བྱས་མཆན་རྒྱག་གི་ཡོད་རེད་བ། ད་ག་ནང་བཞིན་གྱི་ངེད་ཀྱི་དེ་ལ་ཡ་ང་གཅིག་བཟོ་གི་ཡིན་ད་ལབ། དེའི་བར་དུ་དེ་ལ་རེད་བ། ངེད་ཀྱི་འདུག་བྱས་བྱས་གསར་པ་གཅིག་བཟོས་རེད་བ། ངེད་ཀྱི་དེ་ལ་ཡ་ཡི་གེ་འདུག་བྱས་གཅིག་བྲིས་ཡོད་རེད། ད་འདུག་བྱས་བྱས་ང་ཚོ་ཁྱོན་བསྡོམས་གསུམ་བཟོས་ཡོད་པ་སོང་ཙང་note གསུམ་འདུག་ད་ལབ། ཁྱེད་རང་ཚོ་འདི་ནས་བཏང་འགྲིག་གི་རེད་བ། གཅིག་གཉིས་བྱས་གསུམ་ལ་འདུག་འགྲོ་བཞག་དགོས་རེད་བ། གསུམ་དེ་འགྲོ་སྟངས་འདུག་རེད། ད་འདི་གའི་ཆ་ཚང་འགྲིག་ཚར་བ་ཡིན་ན། ད་འདི་གའི་འདི་ཕར་detail བྱས་ནས་ཞིབ་ཞིབ་ངང་ནས་གཅིག་ལྟ་དགོས་ཡོད་པ་ཡིན་ན། ཁྱེད་རང་ཚོ་shortcut key ག་རེ་ལབ་དུས་ཙམ་པ་ལ་ཡ་Control Y མནན་པ་ཡིན་ན། འདི་གའི་གི་འདི་ཇི་མ་ཇི་བཞིན་ག་འདྲ་ཡིན་པ་ཆ་ཚང་གཅིག་འདི་ནང་ལ་ཡ་སྟོན་འགྲོ་གི་རེད་ཟེར་བྱས་ཞུ་ཡ་རེད་བ། ཨ་ནི། Control Y། ལགས་སོ། ང་ཚོ་འདུག་སེ་སླེབས་བསྡད་འདུག་བ། དེ་མཆན་སླེབས་སྟངས་དེ་འདུག་སེ་རེད་ཟེར་ཞུ་ཡ་རེད་བ། ད་གིན་ནས་ཏག་ཏག་ཞིག་སླེབས་མ་སོང་ང་ཚོ། ད་ང་ཚོ་གི་Control་Y་དེ་མནན་པ་ཡིན་ན་ད་ཁྱེད་རང་ག་ཅིག་མཆན་ཚང་མ་གཅིག་དེ་ཏག་ཏག་འདུག་བྱས་ནས་སླེབས་འགྲོ་གི་རེད་ཞེས་ཞུ་ཡིན་ཏེ། འདུག་ཕར་བསྟན་པ་ཡིན་ན་ཁོ་རང་གང་ཟག་ཅིག་ཕར་details་འདྲ་བོ་ཅིག་དེ་ནང་ལ་ཆ་ཚང་སྟོན་འགྲོ་གི་རེད་རེད་བ། ངས་དེ་ཧེང་ཞུ་ཆགས་འགྲོ་གི་འདུག་བ་དེ། དེ་འདྲའི་འདྲ་བོ་ཅིག་སླེབས་འགྲོ་གི་རེད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡང་ད་དེའི་བར་དུ་བ་ནས་ཡང་སོ་སོའི་གསར་པ་བཟོ་དགོས་ཡོད་པ་ཡིན་ན་ང་ཚོ་ག་རེ་བྱས་ན་འགྲིག་གི་རེད་ལབ་ན་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་བ་བྱས་ནས་ཡིན་ད་ཟེར་བ། དེའི་ཟུར་དུ་བ་བྱས་ནས་ཡིན་ད་ཟེར། ངས་སྨྱུ་གུ་དེ་ལ་གཞུས། འདི་ནས་དེའི་སྒང་ལ་ཡང་གསར་པ་ཅིག་མཆན་གསར་པ་ཅིག་རྒྱག་གི་ཡིན་ད་ཟེར། འདི་ལ་ཡང་སོ་སོས་ཡང་མཆན་ཅིག་བརྒྱབ་བཞག་ན་ཡང་འགྲིག་གི་རེད་བ། འདུག་བྱས། དེ་འདྲས་བྲིས་བཞག་ན་འགྲིག་གི་རེད། མཆན་རྒྱག་སྟངས་རེད་བ། ད་ག་ནང་བཞིན་གྱི་ང་འདི་བ་བྱས་ནས་ངེད་ཀྱིས་གསར་པ་ཅིག་བཟོ་གི་ཡིན་ད་ཟེར་བ། འདུག་བྱས་བྱས་ཡང་ངེད་ཀྱིས་མཆན་འདུག་རྒྱག་གི་ཡིན་ད་ཟེར་བ། ད་མདོར་ན་ང་ཚོ་གི་note་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ་གཙོ་བོ་གཙོ་བོ་གཅིག་དེ་ང་ཚོ་ཞིབ་འཇུག་བྱེད་མཁན་དང་དེ་ཚོའི་ཆེད་དུ་རང་གི་ཨ་ནི་དེ་ཚོ་རང་གི་ཆེད་དུ་ལ་ཡ་རང་རེད་ཟེར་བྱས་ཞུ་ཡིན་མ་གཏོགས་ཀྱི་ཡང་ང་ཚོ་print་བྱེད་ཡ་དང་དེ་འདྲས་ཀྱི་ཆེད་དུ་རེད་པས་ལབ་ན་དེ་རྩ་བ་ཉིད་ནས་མ་རེད་ཟེར་བྱས་ཞུ་ཡིན་རེད་བ། དེ་འདྲས་ལྟ་བུ་གཅིག་ལ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་note་ལབ་ཀྱི་ཡོད་རེད་བ། ད་འདི་Control་Y་མནན་ན་རིགས་ཁ་ཤས་ལ་ཡོང་གི་འདུག་གལ་སྲིད་ཁྱེད་རང་ཚོ་ཡོང་གི་མེད་པ་ཡིན་ན་གནད་འགག་ཡོད་མ་རེད། ང་ཚོ་འདི་ཁ་ཐུག་ཕར་བསུབ་བཞག་ནའི་འགྲིག་གི་ཡོད་རེད་ཟེར་བྱས་ཞུ་ཡིན་རེད་བ། དེ་བར་དུ་གཅིག་ཆགས་བསྡད་ཀྱི་འདུག་ར། note་ལབ་ཡ་དེ་དེ་འདྲའི་འདྲ་བོ་ཅིག་རེད་ར། ད་ང་ཚོ་འདིའི་རྗེས་ལ་ཡང་ང་ཚོ་མཆན་རྒྱག་ན་ང་ཚོ་ག་འདྲས་བྱེད་དགོས་རེད། མཆན་རྒྱག་སྟངས་དེ་ང་ཚོ་ག་འདྲས་ག་འདྲས་རེད་པས་ཟེར་བ། ད་ངེད་ཀྱི་མཆན་རྒྱག་སྟངས་དེ་ང་ཚོ་ག་འདྲས་ག་འདྲས་རེད་པས་ལབ་དུས་ཙམ་པ་རིགས་གཅིག་གིས་ང་མཆན་རྒྱག་སྟངས་སྒང་ལ་ཡང་འགྲེལ་བཤད་དེ་འདྲས་རྒྱག་རོགས་བྱེད་དང་ལབ་སོང་། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་དེ་རིང་མཆན་རྒྱག་སྟངས་དེ་ག་འདྲས་ག་འདྲས་རེད། ང་ཚོ་ཇི་མ་ཇི་བཞིན་བྱས་བྱས་འདུག་ལྟ་གི་ཡིན་ད་རེད་བ། ད་ངས་མཆན་བརྒྱབ་པའི་སྐབས་སུ་ལ་ཡ་དང་པོ་མཆན་བརྒྱབ་ལབ་དུས་ཙམ་པ་ང་ཚོ་ལས་སླ་པོ་ཞེ་དྲག་རེད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ངས་དེ་ལ་ཡ་འདུག་གཞུས་རེད་རེད་བ། ཁོ་རང་འགྲོ་སྟངས་སྣ་ཁ་གཉིས་ཡོད་རེད། གཅིག་དེ་ད་ག་རང་འདི་སྒང་གཞུས་right click་བྱས་insert footnote་གཅིག་འདུག་རེད་རེད་བ། གཉིས་པ་དེ་ང་ཚོ་ག་པར་ཡོད་རེད་ལབ་དུས་ཙམ་པ་ལ་ཡ་type་ནང་ལོགས་ལ་ཡ་ཕྱིན་ང་ཚོ་གི་insert footnote། ཁྱེད་རང་གི་footnote་དང་པོ་དེ་སླེབས་རེད། ཁྱེད་རང་འདི་སྒང་ལ་ཡ་ཡི་གེ་བྲིས་པ་རེད། དེ་ཁྱེད་རང་ག་རེ་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ག་ཅིག་footnote་ཆགས་འགྲོ་གི་ཡོད་རེད་བ། ཁྱེད་རང་གི་footnote་དེ་ཁྱེད་རང་གི་ད་ལྟ་འདི་ག་འདི་བ་ཅིག་ལ་ཡ་བྲིས་ཡོད་རེད་བ། བྲིས་བཞག་རྒྱུ་དེ་ཡང་ཏག་ཏག་འདིའི་སྒང་ད་ག་རང་ལ་ཡོད་རེད་དེ། འདི་control་བྱས། semicolon་མནན་བཞག་ན་མེད་པ་ཆགས་འགྲོ་བ། དེ། ང་ཚོ་གི་ད་ལྟ་དེའི་བར་དུ་ལ་ཡ་འདུག་བྲིས་བཞག་ཡོད་རེད་བ། ཁྱེད་རང་གིས་ཨང་ཀི་གཅིག་དེ་དེ་བྲིས་སོང་བ། འདི་དེ་ལས་ད་ག་རང་དེ་ལ་ཡོད་རེད་བ། འདི་ད་ག་རང་ཡོད་རེད། འདིའི་འོག་དེ་ལ་ཡ་ཁྱེད་རང་གིས་འགྲེལ་བརྗོད་བྱེད་རྒྱུ་འདི་འདིའི་འོག་ལ་ཡོད་རེད། ད་འདི་ག་རེ་ལབ་དགོས་ལབ་ན་footnote་ལབ་ཡོད་རེད། ད་ང་ཚོ་དེ་འདྲས་བཞག་ན་footnote་དེ་འགྲིག་གི་ཡོད་རེད་པས་ལབ་ན་འགྲིག་གི་ཡོད་མ་རེད་རེད་བ། ད་འདི་གས་ལ་ཡ་བསྒྱུར་བཅོས་བཏང་ཡ་ད་ཡིག་གཟུགས་ག་འདྲས་ག་འདྲས་བཞག་དགོས་ཡོད་མེད་ད་འདི་གས་ཆ་ཚང་གཅིག་བཟོ་སྟངས་ཅིག་ཡོད་རེད་བ། འདི་ཚོ་ག་འདྲས་བཟོ་དགོས་རེད་ལབ་དུས་ཙམ་པ་ལ་ཡ་དང་པོ་ཉིད་ལ་ཡ་ང་ག་རེ་བྱེད་ཀྱི་ལབ་ཡིན་ན་paragraph style་གཅིག་བཟོ་གི་ཡིན་ད་རེད་བ། ད་ངས་paragraph style་གསར་པ་ཅིག་བཟོས་བྱས་ང་paragraph་གསར་པ་དེའི་ནང་ལོགས་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ་ངས་དེ་ལ་ཡ་མིང་ཅིག་བཏགས་བྱས་ག་རེ་བཏགས་ཀྱི་ཡིན་ལབ་ན་footnote་ལབ་ཡ་ཅིག་མིང་ཅིག་བཏགས་ཀྱི་ཡིན་ད་ལབ་རེད་བ། footnote་ལབ་ནས་མིང་ཅིག་བཏགས་རེད། འདུག་བྱས་བྱས་རེད་བ། footnote། ད་ང་footnote་ག་ཅིག་ཡིག་གཟུགས་ག་རེ་ཡིན་པ་ལབ་རེད་བ། ཡིག་གཟུགས་ག་རེ་ཡིན་པ་ལབ་དུས་ཙམ་པ་ལ་ཡ་ད་ལྟ་འདིའི་སྒང་ལ་ཡ་ངས་ག་རེ་འདུག་ལབ་ན་སྨོན་ལམ་དབུ་ཆེན་ལྔ་པའི་སྒང་ལ་བཞག་བཞག་འདུག་ཨང་། ད་ངས་འདི་འོག་འདི་ལ་ཡ་ད་ལྟ་ང་ཨིན་ཇི་བྲིས་ཡོད་པ་སོང་ཙང་འདི་སྒང་ལ་ཡ་ངས་འདུག་བྱས་བྱས་ཨིན་ཇིའི་སྒང་ལ་ཡ་བཞག་བཞག་གི་ཡིན་རེད་བ། འདུག་བྱས་Times Roman་འདྲ་བོ་ཅིག་བཞག་པ་བྱས་རེད་བ། ཁོ་རང་གི་ཡིག་གཟུགས་འདི་ག་ཚད་བཞག་གི་ཡིན་ཟེར་དུས་ཙམ་པ་ལ་ཡ་ངས་12་འདྲ་བོ་ཅིག་བཞག་པ་བྱས། འདི་ལ་ཡ་18་འདུག་བྱས་བྱས་བཞག་གི་ཡིན་ད་ལར། དང་པོ་སོ་སོ་གི་ཡིག་གཟུགས་བསྒྲིགས། ད་བོད་ཡིག་འདྲ་བོ་ཅིག་ཡིན་པ་ན་སྨོན་ལམ་དབུ་ཆེན་དང་པོ། ཡིག་གཟུགས་ཆེ་ཆུང་12། leading་ཡར་མར་གྱི་མཐོ་དམན་ད་མང་པོ་ཡོད་པས་ན་ཁ་སྙོམས་ལོས་བྱོས་རེད་བ། འདི་leading་འདི་18་སྒང་དེ་བཞག་གི་ཡིན་ད། འདུག་བྱས་བྱས་གཅིག་བཟོས་རེད་བ། ད་འདི་བཟོས་ཚར་བའི་རྗེས་ལ་ཡ་ད་ང་ཚོ་ད་ལྟ་འདི་footnote་འདི་རེད་བ། དེ་སྒང་ལ་ཡ་འདུག་ཞུས་བཞག་ནའི་འགྲིག་གི་ཡོད་རེད་དེ། འདུག་ཞུས་ནའི་འགྲིག་གི་ཡོད་རེད། འདི་footnote་ཆགས་འགྲོ་གི་རེད་ཁྱེད་རང་ག་ཅིག་རེད་བ། ད་འདི་footnote་ཆགས་དུས་ཙམ་པ་འདི་བར་དུ་གི་བར་ཐག་འདི་སྟོང་པ་ཞུ་སླེབས་འགྲོ་གི་འདུག་བ། འདི་ང་ཚོ་ག་འདྲས་སླེབས་རེད་ལབ་དུས་ཙམ་པ་ལ་ཡ་ང་ཚོ་འདིའི་ནང་ལོགས་ནས་ང་ཚོ་གི་འདི་ནས་ལྟ་གི་ཡིན་ད་རེད་བ། འདི་center་ལ་བཞག་འདུག་བ། སོང་ཙང་ང་ཚོ་center་མ་རེད་རེད་བ། ང་ཚོ་left་ངོས་ཕྱོགས་ནས་བཞག་ཡ་འདུག་བྱས་བྱས་རེད་བ། left་ངོས་ཕྱོགས་ནས་བཞག་འདི་གའི་ཆ་ཚང་གཅིག་འདི་ཏག་ཏག་འགྲིག་སོང་ད་ལབ་བྱས་འདི་འདྲའི་འདྲ་བོ་གཅིག་བཟོས། འདི་འདྲའི་ལྟ་བུ་གཅིག་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་footnote་ལབ་ཡོད་ད་ལར། ད་དེ་ལ་ཡ་ད་དུང་ང་ཚོ་ག་རེ་འདུག་ལབ་ན་bold་ལབ་ན་ཕལ་ཆེར་ད་ལྟ་bold་འདྲ་བོ་ཅིག་སླེབས་བསྡད་ཤག་རེད་བ། ཡི་གེ་སྦོམ་པོ་འདྲ་བོ་ཅིག་སླེབས་བསྡད་ཤག་འདི་ང་ཚོ་གི་འདིའི་སྒང་ལ་ལྟ་གི་ཡིན་ད་ར། Drop caps and nested style། འདི་bold་རེད་མི་འདུག་ཟེར་བ། འདི་མེད་པ་ཡིན་ན་གནད་འགག་མི་འདུག་ད་ག་རང་བཞག་བཞག་གི་ཡིན་ཟེར་བ། འདི་འདྲའི་འདྲ་བོ་གཅིག་ཡོད་རེད། ད་footnote་གི་ཞིག་བཟོ་སྟངས་དང་པོ་གཅིག་དེ་རེད། ད་འདི་གཅིག་པོ་གཅིག་གིས་ང་ཚོ་འགྲིག་གི་ཡོད་རེད་པས་ལབ་དུས་ཙམ་པ་ལ་ཡ་འགྲིག་གི་ཡོད་མ་རེད་རེད་བ། ད་སོང་ཙང་ང་ཚོ་ག་པར་འགྲོ་དགོས་རེད་ལབ་དུས་type་ལ་ཕྱིན། ང་ཚོ་གི་document footnote option་ལབ་ནས་འདིའི་སྒང་ལ་ཡ་འགྲོ་དགོས་རེད་བ། འདིའི་སྒང་ལ་ཡ་ཕྱིན་བྱས་ད་འདི་ནས་ཁྱེད་རང་ཚོས་ཀྱི་ག་རེ་འགྱུར་བ་བཏང་ཡོད་རེད་ལབ་དུས་ཙམ་པ་ལ་ཡ་དང་པོ་ཉིད་དེ་ལ་ཡ་ང་ཚོ་numbering and formatting་ལབ་ནས་འདུག་གཅིག་ཡོད་རེད་རེད་བ། Numbering and formatting་ལབ་དུས་ཙམ་པ་ལ་ཡ་འདིའི་ཆེད་དུ་བ། ད་ངས་འདི་ནས་མར་འགྲེལ་བརྗོད་བརྒྱབ་པ་ཡིན་ན་numbering་ལབ་ཞིག་འདུག་བ། འདི་ནས་ འདི་བར་དུ་ལ་ཡ་ག་རེ་འགྲེལ་བརྗོད་བྱེད་དགོས་ལབ་ན། འདི་འགྲེལ་བརྗོད་བྱེད་དགོས། ད་ལྟ་གི་ད་ངས་འོག་གི་འདི་བྱོས་ར་བ། ད་ལྟ་འདི་འགྲེལ་བརྗོད་བྱེད་དགོས་ཏེ། འདི་གཅིག་འགྲེལ་བརྗོད་བྱེད་དགོས། དེ་ནས་formatting་ལབ་ཡ་ཞིག་འདུག་བ། འདི་ག་རེ་འགྲེལ་བརྗོད་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡ། སྒང་འདི་ལ་ཡ་ང་ཚོ་གི་ཨང་ཀི་དང་པོ་ཞིག་ལ་ནི་སྒང་འདི་ལ་ཡ་མནན་གྱི་ཡོད་བ། footnote་ལ་བདམས་ཀྱི་ཡོད་བ། འདི་འགྲེལ་བརྗོད་བྱེད་ཀྱི་ཡོད་རེད། དེ་ནས་footnote formatting་ལབ་ཡ་ཞིག་འདུག་བ། འདི་ཡང་ཁོ་རང་ལ་ཡ་འགྲེལ་བརྗོད་བྱེད་དགོས་རེད་དེ། ཡི་གེ་དོ་བདག་སོ་སོ་ཁོ་རང་ལ་ཡ་འགྲེལ་བརྗོད་བྱེད་དགོས་རེད། འདུག་སེ་བྱས་བྱས་ང་ཚོ་བགོ་བཤའ་རྒྱག་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ལ་རེད་བ། ངེད་ཀྱི་footnote་འདི་དང་པོ་ཉིད་ལ་ཡ་style་ལ་རེད། style་འདི་ག་རེ་དགོས་ཡོད་ཟེར་གྱི་ཡོད་རེད་ཁྱེད་རང་གིས་རེད་བ། ང་style་འདི་ག་རེ་དགོས་ལབ་ན་01་དགོས་ལབ་ན་01་འདུག་སེ་སླེབས་འགྲོ་གི་རེད་ཁོ་རང་ཁོ་རང་རེད་བ། ད་ག་ནང་བཞིན་གྱི་ABCD་དགོས་ཡོད་ལབ་ན་ABCD་སླེབས་འགྲོ་གི་རེད་བ། ད་ང་ག་རེ་བཞག་གི་ཡིན་ལབ་ན་དང་པོ་གཉིས་པ་ལབ་ནས་རང་འཇགས་བཞག་གི་ཡིན་ད་ལ་རེད། དེ་རང་འཇགས་བཞག་རེད། དེ་ནས་start at་ལ་རེད། འགོ་ག་ནས་བཙུགས་ཀྱི་ཡིན་པ་ལབ་རེད། ང་ཚོ་ག་དུས་ནས་དང་པོ་གཉིས་པ་གསུམ་པ་ལབ་ནས་འགོ་བཙུགས་ཀྱི་རེད་བ། ཁྱེད་རང་ཀླད་ཀོར་ནས་འགོ་བཙུགས་ཀྱི་ཡོད་པ་ཡིན་ན་ཡང་ཀླད་ཀོར་ཆགས་འགྲོ་གི་རེད་ཁོ་རང་རང་བཞིན་གྱིས། རེད་བ། འདུག་སེ་བྱས་བྱས་ཡིན་པ་ཡིན་ན་ག་ལབ་ཀྱི་འདུག་ལབ་ན་དེ་ཀླད་ཀོར་དུ་ཡོང་གི་མི་འདུག་ད་ནམ་བར་1་ནས་འདི་སྒང་བར་དུ་འགྲོ་ཡ་རེད་ཟེར་བ། སོང་ཙང་དེ་ནམ་བར་1་བྱས་ཡང་མིན་ན་ཁྱེད་རང་ནམ་བར་2་སྒང་ལ་བཟོ་གི་ཡིན་ད་ཟེར་བ། འདུག་སེ་བྱས་ནམ་བར་2་ལས་དེ་བཟོ་སྟངས་བྱོས་རེད་བ། ང་ནམ་བར་1་སྒང་རང་འཇགས་བཞག་གི་ཡིན་ད་དེ་གཅིག་རེད། ད་restart numbering་ལབ་འདུག་བ། restart numbering every་ལབ་འདུག་བ། དེ་ག་རེ་ལབ་དགོས་ན་དེ་འགྲིག་རྟགས་ཤིག་བརྒྱབ་པ་ཡིན་ན། དཔེ་གསར་པ་རེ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 ་སྒང་སླེབས་དུས་ཙམ་པ་ལ་ཡ་ཁོ་རང་ཤོག་གུ་དང་པོ་གཉིས་པ་གསུམ་པ་ལབ་ནས་འདུག་སེ་འགྲོ་ཤོག་ཨ་ལབ་དགོས། ད་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་དེ་ལ་ཡ་གཅིག་བཟོས་སོང་ང་། ད་ག་ནང་བཞིན་གྱི་ངས་དེ་ལ་ཡ་ཡང་བསྐྱར་ང་change་བྱེད་ཀྱི་ཡིན་རེད་བ། right click་བྱས་ང་ཚོ་གི་insert footnote་མཆན་གཉིས་པ་བརྒྱབ་རེད་བ། མཆན་གཉིས་པ་དེ་འདུག་སེ་སླེབས། གཉིས་བརྒྱབ་སོང་ང་། ཡང་བསྐྱར་ངས་ཀྱི་དེའི་བར་དུ་དེ་ལ་ཡ་གཅིག་བཟོ་གི་ཡིན་ད་ལར། དེའི་བར་དུ་དེ་ལ་ཡ་གཅིག་བཟོས་བྱས་ང་ག་རེ་བྱེད་ཀྱི་ཡིན་ལབ་ན་མཆན་གསུམ་པ་དེ་རྒྱག་གི་ཡིན་ད་ལར། insert་ང་ཚོ་གི་footnote་མཆན་གསུམ་པ་བརྒྱབ། མཆན་རྒྱག་སྟངས་འདུག་སེ་རེད་བ། ད་ང་འདི་གཅིག་པོ་མ་རེད་ལར་ཡ། འདི་བར་དུ་ངས་ཀྱི་ད་ལྟ་འདི་བརྒྱབ་ཡོད་པ་ཡིན་ན། ད་དེ་ལ་ཡ་སླེབས་དུས་ཙམ་པ་ལ་ལར་དཔེར་ན་ཆ་བཞག་ན་ད་དེ་ལ་ཡ་ངས་མཆན་ཞིག་རྒྱག་གི་ཡོད་པ་ཡིན་ན། དེའི་སྐབས་སུ་ལ་ཡ་ལར་right click་བྱས་ང་ཚོ་གི་ག་རེ་བྱེད་ཀྱི་ཡིན་ལབ་ན་insert footnote་བྱེད་ཀྱི་ཡིན་ད་ལར། དེ་ཡང་བསྐྱར་ཤོག་གུ་དང་པོ་ནས་འགོ་བཙུགས་ཀྱི་ཡིན་ཟེར་གོ། དེ་ཨང་གྲངས་དང་པོ་ནས་འགོ་བཙུགས་ཀྱི་ཡིན་ལབ་ཡོད། འདི་འགྲེལ་བརྗོད་བྱེད་དགོས་ད་ལྟའི་ཆ་ལ་ཡ། འགྲེལ་བརྗོད་བྱེད་ཡ་ཆོག་རེད་བ། འདི་ང་ཚོ་འདི་འགྲེལ་བརྗོད་བྱེད་ཀྱི་ཡོད་རེད་ད་ལར། རྣམ་པ་ཚོ་གསལ་པོ་ཆགས་སོང་ང་། འདི་སྒང་ལ་ཡ་ཨང་ཀི་དང་པོ་དེ་སླེབས་སྟངས། ད་ང་འདི་བར་དུ་འགྲིག་ཚར་བ་ཡིན་ན་ང་ཡང་བསྐྱར་ག་པར་འགྲོ་གི་ཡིན་ལབ་ན་type་ནང་ཕྱིན་document footnote option་འདི་སྒང་ལ་ཕར་འཛུལ་འགྲོ། ད་འདི་ནས་ང་ཚོ་འདི་འགྲིག་པ་ཡིན་ན། ད་འདིའི་རྗེས་ལ་ཡ་ང་ཚོ་གི་ང་ག་རེ་བྱེད་ཀྱི་ཡིན་ལབ་ན་spread་དང་section་འདི་ཚོ་དགོས་དགོས་ཡ་ཡོད་མ་རེད་བ། འདི་བཞག་ཡིན་ན་ངས་འདི་མེད་པ་བཟོ་གི་ཡིན་རེད་བ། འདི་མེད་པ་བཟོས། འདི་ཨང་གྲངས་བཞི་པ་དེ་ཁོ་རང་automatic་དེ་ལ་ཡ་ཨང་གྲངས་བཞི་པ་སླེབས་འགྲོ་གི་རེད། ག་རེ་བྱས་ལབ་ན་ཡིན་སྒང་ལ་ཡ་ངེད་ཀྱིས་གསུམ་བཟོས་རེད་བ། འོང་འདི་ཟེར་གྱི་ཡོད་རེད་བ། དེ་ནས་ང་ཚོ་གི་show prefix and suffix་ལབ་འདུག་བ། འདི་ག་རེ་ལབ་ཡོད་ལབ་དུས་ཙམ་པ་ལ་ངས་དེ་ལ་ཡ་འདུག་སེ་འགྲིག་རྟགས་བརྒྱབ་ཡོད་པ་ཡིན་ན། འདི་དུས་སྐབས་སུ་ལ་ཡ་ད་དཔེར་ན་ཆ་བཞག་ན་ངེད་ཀྱིས་shift་དང་འདི་འདྲས་མནན་པ་ཡོད་མེད་ན་curly bracket་ཆགས་སོང་ང་། ད་འདི་ད་ལྟ་དེ་ལ་ཡ་སླེབས་ཀྱི་འདུག་པས་ལབ་ན་སླེབས་ཀྱི་མི་འདུག་ལར། འདི་ཨང་གྲངས་བཞི་པ་དེ་སྒང་ལ་གཡོལ་མ་སོང་བ་དེ་འདྲས་ཅིག་ག་རེ་བྱས་ན་ང་ཚོ་གདམ་ཡ་འདི་གདམ་དགོས་ཏེ། both reference and text་ལབ་ནས་འདི་བདམས་པ་ཡིན་ན་དེ་ལ་ཡ་curly bracket་གཅིག་སླེབས་འགྲོ་གི་རེད། ཡང་བསྐྱར་ངེད་ཀྱིས་དེ་སྒང་ལ་ཡ་འདུག་སེ་བྱས་གཅིག་བདམས་པ་ཡིན་ན་ཁོ་རང་curly bracket་གཉིས་པ་དེ་འདུག་སེ་སླེབས་འགྲོ་གི་རེད་བ། འདུག་སེ་སླེབས་བྱས་ད་ང་ཚོ་དོ་སྣང་ཞིག་བྱས་པ་ཡིན་ན་རེད་བ། འདི་བར་དུ་དེ་ལ་ཡ་ད་ལྟ་ང་ཚོ་འདི་ཆགས་སྡོད་ཀྱི་འདུག་ཨ། འདུག་སེ་བྱས་བྱས་ང་ཚོ་གི་འདི་བར་དུ་ལ་ཡ་འདི་ཆགས་འགྲོ་གི་ཡོད་པ་སོང་ཙང་འདི་སླེབས་སྟངས་འདུག་སེ་སླེབས། ཁོ་རང་གི་སླེབས་སྟངས་ཅིག་ཡོད་རེད་བ། དེ་འདྲས་འདྲ་བོ་རེད་བྱས་བྱས་ཞུ་ཡ་དེ་འདི་སླེབས་སྟངས་དེ་རེད་བ། ད་ད་ག་ནང་བཞིན་གྱི་ད་ངེད་ཀྱིས་འདི་བར་དུ་ལ་ཡ་ཡང་བསྐྱར་གཅིག་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཨ་ནི་ང་ཚོ་གི་insert footnote་གཅིག་བྱས་བཞག་ཡིན་ད་རེད་བ། insert footnote་བྱས། དེ་ལ་ཡ་ཡང་བསྐྱར་ང་ཡི་གེ་ཞིག་བྲིས་བཞག་ཡིན་ད་རེད་བ། འདུག་སེ་བྱས་བཞག་ཡིན་ད། ད་དེ་ནས་ང་ཚོ་གི་ཡང་བསྐྱར་ང་ཚོ་འདི་ནང་ལོགས་བཟོ་བཅོས་ག་རེ་ག་རེ་རྒྱག་ཡ་འདུག type་ནང་ལོགས་ཕྱིན་ང་ཚོ་གི་document footnote option། ད་འདི་གའི་ཆ་ཚང་འགྲིག་ཚར་བ་ཡིན་ན། ད་འདི་ལ་ཡང་ང་ཚོ་གི་ཡང་བོད་ཡིག་གི་འདི་འདྲའི་རི་མོ་འདི་འདྲ་ཡོད་རེད་བ། ཡང་འདི་འདྲའི་བཞག་ནའི་འགྲིག་གི་ཡོད་རེད་ཡ། རྣམ་པ་ཚོ་གི་འདི་ཕར་བསུབ་བྱས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་shift་དང་ཨང་ཀི་བདུན་པ་བརྒྱབ་རེད་བ། འདུག་བཞག་སླེབས་སོང་ང་། ད་འདི་ང་ཚོ་ད་ལྟ་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ལབ་དུས་ཙམ་པ་ལ་ཡ་ང་ཚོའི་གི་འདི་format་བྱེད་ཀྱི་ཡོད་ར། སྨོན་ལམ་དབུ་ཅན་སྒང་ལ་བཞག་མེད་པ་སོང་ཙང་འདི་སླེབས་ཀྱི་ཡོད་མ་རེད་རེད་བ། བྱས་ཙང་ང་ཚོ་ད་ལྟ་འདི་མེད་པ་བྱས་རེད་བ། ཁོ་རང་རང་འཇགས་འདི་སྒང་ལ་བཞག་གི་ཡིན་ད་རེད་བ། འདུག་སེ་བཞག་བཞག་ཞུ་ར་བ། ཁོ་རང་རང་འཇགས་ག་རེ་ཡིན་པ་འདི་འདུག་གཅིག་གཅིག་བྱས། དེ་ནས་ད་ག་རང་འདི་འདུག་བཞག་བྱས། ད་ང་ཚོ་གི་formatting་ལབ་འདུག་བ། དེ་ལ་ཡ་formatting footnote reference in text་ལབ་འདུག་བ། འདི་ག་རེ་ཟེར་གྱི་ཡོད་ལབ་དུས་ཙམ་པ་ལ་ཡ་འདིའི་སྒང་ལ་ཡ་ཨང་གྲངས་ཤིག་འདུག་ང་། འདིའི་སྒང་ལ་ཡ་འགྲེལ་བརྗོད་བྱེད་ཀྱི་ཡོད་རེད་རེད་བ། འདི་ལ་ང་ཚོ་ག་རེ་ལབ་དགོས་ལབ་ན་apply superscript་ལབ་དུས་ཙམ་པ་ལ་ཡ་ཁོ་རང་སྒང་ལ་ཡ་བཞག་གི་ཡོད་ཟེར་གྱི་ཡོད་རེད་བ། apply subscript་ལབ་ན་འོག་ལ་མར་ཕབ་ཀྱི་ཡིན་ལབ་ཀྱི་ཡོད་རེད་དེ། དེ་ནས་apply normal ལབ་ན་ནམ་རྒྱུན་ནས་ཞིག་བཞག་གི་ཡིན་ཟེར་བ། ད་ང་ཚོ་དེ་འདྲས་བཞག་གི་མ་རེད་བ། ང་ཚོ་superscript སྒང་ལ་བཞག་གི་ཡིན་ད་ཟེར་གྱི་ཡོད། ད་character style ཟེར་དུས་ཙམ་པ་ག་རེ་ལབ་དགོས་ལབ་ན། ཁོ་རང་ལ་ཡ་ཌི་ཛའིན་ག་རེ་བྱས་ཡོད་ཟེར་བ། ད་ཁྱེད་རང་ཚོན་མདོག་བཏང་ཡོད་ནའི་ག་རེ་བཏང་ཡོད་ནའི་འགྲིག་གི་རེད་བ། ད་ང་ཚོ་ག་རེ་བྱེད་ལབ་ན་ང་ཚོ་ད་ལྟ་ཁ་ཁུ་ཅིག་བཟོས་ཡོད་མ་རེད་བ། སོང་ཙང་ང་ག་རེ་བྱེད་ཀྱི་ལབ་ན། འདི་བཟོ་ཡ་འདི་character style ནང་ཕར་ཕྱིན། ངས་དེ་ལ་ཡ་མིང་ཅིག་བཏགས་ཀྱི་ཡིན་ད། མིང་དེ་ག་རེ་བཏགས་ཀྱི་ཡིན་ལབ་ན། སྒང་ལ་ལབ་ནས་upper ལབ་ནས་དེ་འདྲས་ཅིག་མིང་བཏགས་ཀྱི་ཡིན་ད་ཟེར་བ། དེ་ལ་ཡ་ཡིག་གཟུགས་ག་རེ་བཞག་གི་ཡིན་ལབ་དུས་ཙམ་པ། ད་ང་དེ་ལ་ཡ་བོད་ཡིག་ཨང་གྲངས་སླེབས་པ་བཟོ་གི་ཡིན་ད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཡིག་གཟུགས་འདི་ངེད་ཀྱི་སྨོན་ལམ་དབུ་ཅན་སྒང་ལ་ཡ་བཞག་གི་ཡིན་ད་ཟེར་བ། སྨོན་ལམ་དབུ་ཅན་བཞག་པ་བྱས། འདི་གཅིག་རེད་རེད་བ། སྨོན་ལམ་དབུ་ཅན་གཅིག་བྱས། དེ་ནས་ཡིག་གཟུགས་ཆེ་ཆུང་འདི་ཚོ་ཁོ་རང་ག་རེ་ཡིན་པ་དེ་རང་འཇགས་བཞག་ཡ་བྱས། Character color། ཚོན་མདོག་ག་རེ་བཞག་གི་ཡིན་པ་ཟེར་བ། ད་ཁྱེད་རང་ཚོ་ཚོན་མདོག་པིང་བཞག་གི་ཡོད་ནའི་འདྲ། ནག་པོ་བཞག་གི་ཡོད་ནའི་འདྲ། ག་རེ་བཞག་ནའི་འགྲིག་གི་རེད་བ། འདི་གཅིག་བཞག་གི་ཡིན་ད། ངས་ཨོ་ཁེ་བྱས། ད་འདི་བྱས་ཡོད་རེད་བ། བཟོས་བཞག་རྒྱུ་འདི་type ནང་ལོགས་ལ་ཕར་ཕྱིན། ང་ཚོ་གི་ད་ལྟའི་གི་འདིའི་ནང་ལོགས་ནས་document footnote option སྒང་ལ་ཕར་འགྲོ་བ་ཡིན་ན། འདི་ནས་ང་ཚོ་གི་character style འདི་འདུག་སེ་ཕྱིན་བྱས་upper ལབ་དེ་བདམས་པ་ཡིན་ན། ད་ང་ཚོ་ག་རེ་སླེབས་སོང་ལབ་ན། དེ་འདུག་སེ་སླེབས་སྟངས་འདུག་སེ་སླེབས་ཀྱི་འདུག་ད་ཨང་ཀི་ལྔ་པ་སླེབས་སོང་ཟེར་བ། ད་ཡིན་པ་ཡིན་ན་ལས་ང་ཚོ་དོ་སྣང་བྱེད་དགོས་ཅིག་ག་རེ་འདུག་ལབ་ན། ཤོག་གྲངས་འདི་ག་འདྲས་སླེབས་འདུག་དེ་འདུག་སེ་བལྟས་པ་ཡིན་ན་དེ་སླེབས་སྟངས་འདུག་སེ་སླེབས་བསྡད་ཡོད། ད་འདི་སྦོམ་པོ་ཞེ་པོ་སླེབས་བསྡད་འདུག་ཨ། འདི་སྦོམ་པོ་ཞེ་པོ་སླེབས་ཀྱི་ཡོད་པ་ཡིན་ན། དེ་དུས་སྐབས་སུ་ལ་ཡ་རྣམ་པ་ཚོ་ལ་ཡ་འགྱུར་བ་བཏང་ཡ་ག་འདྲས་བཏང་དགོས་རེད་ཟེར་དུས་ཙམ་པ་ལ་ཡ། དེའི་སྒང་ལ་ཡ་ཞུས་བྱས། ཨ་ནི་ང་ཚོའི་ད་ལྟའི་གི་upper ཟེར་ཡ་དེ་ལ་ཡ་character color བྱས་ཡོད་རེད་པ། དེའི་color དེ་འདི་མེད་པ་བཟོས་རེད་པ། དེ་འདི་མེད་པ་བཟོས། དེ་ལ་ཡ་སྦོམ་ཕྲ་བྱས་ཡོད་རེད་པ། Weight འདི་0.13བཞག་ན་ང་ཚོ་ག་འདྲས་སླེབས་ཀྱི་འདུག་འདུག་སེ་སླེབས་སོང་ང་། དེ་ཀྲབ་ཀྲབ་ཅིག་སླེབས་སོང་ང་། རེད་པ། ཨ་ནི་གལ་སྲིད་འདི་ཏག་ཏག་བསྡད་ཀྱི་མི་འདུག་ན་ཡང་བསྐྱར་གལ་ཡོད་མ་རེད། རེད་པ། དེའི་སྒང་ལ་ཡ་འདི་བཞག་རེད་པ། འདུག་སེ་བཞག་བཞག་ན་འགྲིག་གི་ཡོད་རེད་དེ། ཨང་ཀི་ལྔ་པ་སླེབས་སྟངས་ཤོར་བ་འདུག་སེ་སླེབས་འགྲོ་གི་རེད། དེ་གི་ཨ་ནི་ཁྱེད་རང་གི་དེ་stroke གཅིག་འདུག་པ། དེ་མེད་པ་བཟོས་ནའི་འགྲིག་གི་ཡོད་རེད་དེ། ཨ་ནི་མེད་པ་བཟོས་པ་ཡིན་ན་ཁོ་རང་ཏག་ཏག་འདྲ་པོ་ཅིག་སླེབས་འགྲོ་གི་རེད། སླེབས་སྟངས་དེ་ཨང་ཀི་ལྔ་པ། རེད་པ། ཡང་ཁྱེད་རང་ཚོན་མདོག་ནག་པོའི་སྒང་ལ་བཞག་བཞག་ནའི་འགྲིག་གི་ཡོད་རེད། ཁོ་རང་ག་རེ་ཡིན་པ་དེ་རང་འཇགས་བཞག་བཞག་ནའི་འགྲིག་གི་རེད་པ། འདུག་སེ་བྱས་ནས་བཟོ་སྟངས་གཅིག་ཡོད་རེད་ཟེར་བྱས་ཞུ་ཡིན། ང་ཚོ་གི་ད་ལྟ་དེ་type ནང་ལོགས་ནས་ཕྱིན་བྱས་document footnote option ག་ཅིག་ལས་ཀ་བྱེད་སྟངས་ཡོད་རེད་པ། འདི་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡིན། འདི་རྣམ་པ་ཚོ་གསལ་པོ་ཆགས་ཡོད་ཤག་བརྩི་གིན་ད། འདི་རེད་པ། འདི་བར་དུ་གཅིག་བྱས། ད་འདི་ནས་ང་ཚོ་གི་ལས་ཀ་འདི་ག་རེ་ཡོད་རེད་ལབ་དུས་ཙམ་པ། ད་འདིའི་ལས་ཀ་འདི་རེད། རེད་པ། ད་འདིའི་ལས་ཀ་འདི་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ཟེར་དུས་ཙམ་པ། Type ནང་ལོགས་ནས་ཡང་བསྐྱར་ད་གིན་ནང་བཞིན་རེད་ད། རེད་པ། འདི་ནང་ལོགས་ཕར་ཕྱིན་བྱས། ད་paragraph style ལབ། Paragraph style ང་ཚོ་ད་གིན་ག་རེ་བཟོས་རེད། Footnote བཟོས་རེད་པ། འདུག་སེ་སླེབས་ཏེ། Footnote སླེབས་སྟངས་འདུག་སེ་སླེབས་རེད། རེད་པ། འདིའི་བར་དུ་གི་ད་ལྟ་T ལབ་འདུག་པ། འདི་ག་རེ་རེད་ལབ་དུས་ཙམ་པ། T ཟེར་ཡ་འདི་separator ལབ་འདུག་པ། Gap ཟེར་ཡོད་རེད། Gap རེད་པ། ད་འདི་gap ག་རེ་དགོས་ཡོད་ལབ། M ལབ་ན། T ལབ་ན་tab ལབ་ཡོད་རེད་པ། M ལབ་ན་ཡ་ཡོ་ཆེན་པོ་ལབ་ཡོད་རེད་པ། འདི་བཞག་གི་ཡིན་ལབ་ན་ང་ཚོ་ག་འདྲས་ཆགས་ཀྱི་འདུག་ལབ། འདི་བཞག་གི་ཡིན་ལབ་དུས་ཙམ་པ་ལ་དང་པོ་འདི་ཕར་བསུབ་རེད་པ། འདི་ཕར་བསུབ་བྱས་ཁྱེད་རང་གིས་དེ་འདྲའི་འདྲ་པོ་ཅིག་gap བཞག་གི་ཡིན་ད་ལབ། སྟོང་ཆ་ཆུང་བཏང་རེད་དེ། འདི་གཅིག་ཆགས་འགྲོ་གི་ཡོད་རེད། ད་མདོར་ན་ང་ཚོ་ད་ལྟའི་གི་འགྲེལ་བཤད་འདིའི་ནང་ལོགས་ག་རེ་རེད་འདུག་ལབ་ན། Numbering ཟེར་ཡ་འདི་དང་པོ་འདིའི་གི་འགྲེལ་བརྗོད་རེད་འདུག་ད་ཟེར་བ། གཉིས་པ་དེ་ལ་ཡ་formatting ཟེར་ཡ་འདི་ང་ཚོ་སྒང་གི་ཨང་གྲངས་འདི་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་ཟེར་བ། འདི་སྒང་གི་ཨང་གྲངས་ཡོད་རེད་པ། འོང་འདི་སྐད་ཆ་བཤད་ཀྱི་འདུག་གསུམ་པ་འདི་footnote formatting ཟེར་དུས་ཙམ་པ་ལ་ཡ་ཁོ་རང་དོ་བདག་འདི་སྒང་ལ་ཡ་སྐད་ཆ་བཤད་ཀྱི་འདུག་ད་ཟེར་གྱི་ཡོད་རེད། འདི་གཅིག་རེད། ད་འདི་ནས་ང་ཚོ་layout སྒང་ལ་འགྲོ། ད་ང་ཚོ་layout སྒང་ལ་འགྲོ་དུས་ཙམ་པ་ལ་ཡ། ད་འདི་ང་ཚོ་སྒང་གི་ཐིག་དང་དེའི་བར་དུ་གི་སྟོང་ཆ་དང་དེ་གའི་ཆ་ཚང་གཅིག་སྒང་ལ་ཡ་ང་ཚོ་སྐད་ཆ་བཤད་འགྲོ་དགོས་རེད་ཡ། Design འདྲ་བོ་དེ་རེད་རོ། དེ་ཡིན་དུས་ཙམ་པ་ལ་ཡ་minimum space ལབ་འདུག་པ། Minimum space first before first footnote ལབ་འདུག་པ། Before first note ལབ་དུས་ཙམ་པ་འདིའི་ག་ཅིག་gap དེ་ལབ་ཀྱི་ཡོད་རེད་པ། ད་དཔེར་ན་ཆ་བཞག་པ་ཡིན་ན་དེ་ལ་ཡ་ངེད་ཀྱིས་0.25འདྲ་བོ་ཅིག་བཞག་པ་ཡིན་ན། འདི་ག་འདྲས་བྱེད་ཀྱི་འདུག་ཟེར་ཏེ། Gap དེ་འདྲས་འདྲ་བོ་ཅིག་སླེབས་འགྲོ་གི་རེད་པ། རྣམ་པ་ཚོ་གིས་ད་དེ་ང་ཏོག་ཙམ་ཆུང་བཏང་གི་ན་རེད་པ། Minus བཏང་རེད་པ། Control 0བྱས། དེ་འདྲས་འདྲ་བོ་ཅིག་སྒང་བཞག་ད་ང་ཚོ་ཡང་བསྐྱར་type ནང་ཕྱིན། Document footnote སྒང་ཕར་འགྲོ་བཞག་གི་ཡིན་ད་རེད་པ། འདུག་སེ་བལྟས་པ་ཡིན་ན། ད་ང་ཚོ་གི་gap དེ་འདྲས་འདྲ་བོ་ཅིག་སླེབས་འགྲོ་གི་རེད་དེ། ད་འདི་མང་དྲགས་ཀྱི་འདུག་ན། རྣམ་པ་ཚོ་གལ་སྲིད་མང་དྲགས་ཀྱི་འདུག་ན། Zero point ག་ཚོད་བཞག་ཡིན་པ། Zero point ང་ཚོ་གི་0.12འདྲ་བོ་ཅིག་བཞག་གི་ཡིན། རེད་པ། དེ་འདྲས་འདྲ་བོ་ཅིག་བཞག་ཏོག་ཙམ་ཉུང་འགྲོ་སོང་ང་། མར་བབས་ཡ། ད་space between footnote ལབ་སོང་བ། འདི་བར་དུ་གི་བར་ཐག་ལབ་ཀྱི་འདུག་པ། འདི་བར་དུ་གི་བར་ཐག་ལབ་དུས་ཙམ་པ་ལ་ཡ་1འདྲ་བོ་ཅིག་བཞག་གི་ཡིན་ད་ལབ་རེད་ད། འདི་བར་དུ་གི་བར་ཐག་འདུག་སེ་ཆགས་འགྲོ་གི་རེད། འདི་གཅིག་ལབ་དགོས་རེད། ད་first baseline offset ལབ་ཀྱི་འདུག་པ། འདི་རིགས་མང་པོ་ཅིག་ཡིན་ཡང་དེ་ཡང་རྒྱབ་སྒང་ལ་སྐད་ཆ་བཤད་འགྲོ་གི་རེད། ཨེག་སེན་བཞག་པ་ཡིན་ན་རྦད་ཡར་འཇགས་འགྲོ་རྒྱུ་དེ་འདྲའི་འདྲ་པོ་ཅིག་སླེབས་འགྲོ་གི་འདུག་ར། ཁ་ཤས་ཅིག་གིས་འདི་ད་ལྟ་ཏག་ཏག་ཡོད་རེད་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ག་འདི་ཡག་གི་འདུག་འདི་སོ་སོས་ལྟ་ད་ར་བ། ང་རང་འདྲ་པོ་བྱས་ན་ད་ལྟ་འདི་སྒང་ལ་འདི་འདྲས་བཞག་བཞག་ཡོད་རེད་བ། ཨ་ནི་རིགས་ཁ་ཤས་ཅིག་གིས་འདི་འདྲས་བཞག་མཁན་ཡོད་རེད། འདི་བཞག་མཁན་ཡོད་རེད། འདྲ་མ་འདྲ་བཞག་མཁན་ཡོད་རེད་རེད་བ། སོང་ཙང་སོ་སོ་ག་འདི་འཚམ་པ་ཡོད་ནའི་འདི་བཞག་བཞག་ན་འགྲིག་གི་འདུག་ཞེས་ཅིག་ཞུ་ཡིན། འདི་གཅིག་རེད། ད་དེ་ནས་placement option ལབ་ཞིག་འདུག་བ། ད་ད་ལྟ་འདིའི་ནང་ལོགས་ནས་འདི་ང་ཚོ་ག་རེ་རེད་ལབ་དུས་ཙམ་པ་ལ་ཡང་ང་ཚོ་གི་མཆན་རྒྱག་དཔེར་ན་ཆ་བཞག་ན་column magazine རེད་བ། ང་ཚོ་དུས་དེབ་ཁག་དང་དེ་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ཚོའི་སྐབས་སུ་ལ་ཡང་ང་ཚོ་མཆན་རྒྱག་པའི་སྐབས་སུ་ལ་ཡ་column དུམ་མཚམས་གཉིས་ཡོད་པ་ཡིན་ན། དུམ་མཚམས་སོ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 ་ལ་ཡ་མཆན་དགོས་རེད་བ། དེ་ཚོའི་སྐབས་སུ་ལ་ཡ་འདི་གའི་བེད་སྤྱོད་བྱེད་སྟངས་གཅིག་རེད། འདི་ང་ཚོ་རྗེས་ལ་ལྟ་ཡ་བྱས་རེད་བ། འདི་གཅིག་རེད། ད་གཞི་ནས་ང་ཚོ་འདི་ག་རེ་རེད་ལབ་དུས་ཙམ་པ་ལ་ཡ་ཐིག་གི་མཐུག་ཚད་སྒང་ལ་སྐད་ཆ་བཤད་འགྲོ་གི་རེད་བ། ད་ང་ཚོ་ཐིག་མཐུག་ཚད་ལབ་དུས་ཙམ་པ་ལ་ཡ་ང་ཚོ་ཐིག་སྦོམ་པོ་ཞེ་པོ་དེ་འདྲ་བཞག་ཡ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བཞི་དེ་འདྲ་བཞག་པ་ཡིན་ན་སྦོམ་པོ་དེ་འདྲ་ཆགས་འགྲོ་གི་འདུག་བ། སྙིང་རྗེ་པོ་ཡོད་མ་རེད་ཞེས་ཅིག་ཞུ་ཡ་རེད་བ། སོང་ཙང་0.5 0.75 0.5 0.25དེ་ཚོ་ཏག་ཏག་ཡོད་རེད། 0.25དེ་སྙིང་རྗེ་པོ་ཡོད་རེད་ཡ། ཐིག་ཀྲབ་ཀྲབ་འདྲ་པོ་ཞིག་མཐོང་བསྡད་ཀྱི་རེད་ཞེས་ཅིག་ཞུ་ཡ། ཁྱེད་རང་ཐིག་དེ་ག་འདྲས་དགོས་ཡོད་ཟེར་གྱི་ཡོད་རེད། ཁྱེད་རང་ཐིག་དེ་མཐུག་པོ་བྱས་པ་ཐིག་གཉིས་བྱེད་རྒྱུ་དགོས་ཡོད་པས། ཡང་མཐུག་པོ་དང་ཐིག་ཀྲབ་ཀྲབ་བྱས་པ་ཐིག་གཉིས་བྱས་པ་དགོས་ཡོད་པས། ག་འདྲས་དགོས་ཡོད་པས་ཟེར་གྱི་ཡོད་རེད། ཡང་སོ་སོའི་ངོས་ནས་ཐིག་གསར་པ་དེ་འདྲས་ཡང་ང་ཚོ་བཟོ་ཡ་ཡོད་རེད་རེད་བ། འདི་ང་ཚོ་གི་དཔེ་ཆ་དང་དེ་འདྲས་བསྒྲིགས་པའི་སྐབས་སུ་ལ་ཡ་དཔེ་རིང་དེ་འདྲས་བཟོ་དུས་ཙམ་པ་ལ་ཡ་ཐིག་གསར་པ་བཟོ་སྟངས་དེ་འདྲས་ང་ཚོ་འགྲོ་ཡ་ཡོད་རེད་རེད་བ། དེ་གཅིག་རེད། དེ་ནས་ད་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་གི་ཐིག་གི་ཚོན་མདོག་སྐད་ཆ་བཤད་དགོས་རེད། ཨ་ནི་ཐིག་ཚོན་མདོག་ག་རེ་བཞག་གི་ཡིན་པ། ཨ་ནི་པིང་བཞག་གི་ཡིན་ན་པིང་བཞག་གི་ཡིན་ད་ཟེར་བ། ཨ་ནི་དེ་ནས་ང་ཚོ་གི་སེར་པོ་བཞག་གི་ཡིན་ན་སེར་པོ། ནག་པོ་བཞག་གི་ཡིན་ན་ནག་པོ་ཟེར་བ། ད་དེ་ནས་ང་ཚོ་གི་tint ལབ་དུས་ཙམ་པ་ལ་ཡ་ང་ཚོ་opacity ལབ་ཀྱི་རེད་བ། ག་རེ་ལབ་དེ། ད་དཔེར་ན་ཆ་བཞག་ན་ངས་10%བཞག་པ་ཡིན་ན་ཁོ་ཐིག་དེ་མཐོང་ཡ་མེད་རྒྱུ་ཆགས་འགྲོ་གི་རེད་བ། དེའི་སྒང་ལ་ཡ་ང་ཚོ་སྐད་ཆ་བཤད་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། དེ་ནས་ད་ང་ཚོ་གི་gap color ད་ངས་དཔེར་ན་ཆ་བཞག་ན་དེ་ལ་འགྲིག་སྟངས་ཤིག་རྒྱག་ཡོད་པ་ཡིན་ན་ད་ར། Overprint stroke ལབ་ད། ད་འདིའི་བར་དུ་ལ་ཡ་དཔེར་ན་ཆ་བཞག་ན་ཐིག་དེ་འདྲས་དེ་གའི་བར་དུ་ལ་ཡ་ང་ཚོ་ཐིག་གཉིས་དེ་འདྲས་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ད་ངས་དེའི་ནང་ལོགས་དེ་འདྲས་འདྲ་བོ་ཅིག་ཐིག་གཉིས་ཅིག་བླུགས་ཡོད་པ་ཡིན་ན། འདིའི་སྐབས་སུ་ལ་ཡ་ཐིག་གཉིས་ཀྱི་བར་དུ་གི་སྟོང་ཆ་ཅིག་ཡོད་རེད་བ། འདི་ཟེར་གྱི་ཡོད་རེད་དེ། འདུག་བཞག་དེ་ལ་ཡ་ད་རྒྱབ་ཀྱི་color དེ་ལབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་འདུག་བཞག་རེད་ད། ད་དེ་ནས་ངས་ག་རེ་བྱེད་ཀྱི་ཡིན་ལབ་ན་དེ་བར་དུ་འདུག་བྱས་བྱས་ཛུམ་བཏང་ཡོད་པ་ཡིན་ན། དེ་འདྲས་བྱས་བྱས་ཛུམ་བཏང་ཡོད་པ་ཡིན་ན། ད་ལྟ་འདིའི་ནང་ལོགས་ལ་ཡ་ཐིག་གཉིས་ཡོད་རེད་པས། ཐིག་གཉིས་ཡོད་རེད། ཐིག་གཉིས་ཀྱི་བར་དུ་གི་རྒྱབ་ཅིག་ཡོད་རེད་བ། དེ་ལ་ཡ་ང་ཚོ་ཐིག་ཚོན་མདོག་ག་རེ་བླུགས་ཡོད་ལབ་ན་འདི་བླུགས་ཡོད་རེད། བྱས་ཙང་ང་ཚོ་ད་ལྟ་འདི་དགོས་ཡ་མེད་པ་བྱས་རེད་བ། འདི་མི་དགོས་པ་བྱས། བྱས་ཙང་ང་type ནང་ལོགས་ལ་ཕྱིན། Footnote ལ་ཕྱིན། འདི་གའི་ཆ་ཚང་གཅིག་དེ་ང་ཚོ་དགོས་མེད། དེ་ཡང་དེ་གའི་དེ་མེད་པ་བཟོས། དེ་མེད་པ་བཟོས་རེད་བ། དེ་ལས་ང་ཚོ་none བྱས། དེ་ནས་དེ་ལ་ཡང་ཐིག་གཉིས་བཞག་ནའི་འགྲིག་རེད། གཅིག་བཞག་ནའི་འགྲིག་རེད། དེ་ཁྱེད་རང་ཁྱད་པར་ཡོད་མ་རེད་བ། དེ་གཅིག་རེད། དེ་ནས་ང་ཚོ་གིས་ད་དེའི་འོག་དེ་ལ་ཡང་ང་ཚོ་ག་རེ་ལབ་ཡོད་ལབ་དུས་ཙམ་པ་left indent ལབ་འདུག་བ། ཐིག་འགོ་བཙུགས་ས་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ཐིག་འགོ་བཙུགས་ས་དེ་ཡིན་པ་ན་འདི་ག་ཚད་བཞག་གི་ཡིན་པ་ཟེར་གྱི་ཡོད་རེད། ད་དེའི་འགོ་བཙུགས་ས་དེ་དཔེར་ན་ཆ་བཞག་ན་ངས་0.2འདྲ་བོ་བཞག་གི་ཡིན་ལབ་ཡིན་ན་ཐིག་འདི་དེ་ཚུར་ཡོང་གི་ཡིན་ཟེར་གྱི་ཡོད་རེད། ང་ཚོ་དེ་བས་དེ་ཚུར་འཁྱེར་དགོས་འཁྱེར་གྱི་རེད་བ། ཡང་འོག་གི་ད་ལྟ་མཆན་ཅིག་ཡོད་རེད་བ། མཆན་དེ་དེ་ཚུར་འཁྱེར་དགོས་འཁྱེར་གྱི་རེད་བ། ཐིག་ཕར་བཏང་པ་ཡིན་ན། བྱས་ཙང་དེ་ལ་ཡང་ང་ཚོ་དེ་འདྲའི་གལ་ཆེ་མི་དགོས་པ་བྱས། ང་ཚོ་དེ་ལ་ཡང་ཀླད་ཀོར་རང་བཞག་གི་ཡིན་ད་ཟེར་བ། དེ་ནས་width ལབ་དུས་ཙམ་པ་ལ་ད་ང་ཚོ་ཐིག་ག་ཅིག་རིང་ཚད་དེ་ཕར་སྐད་ཆ་བཤད་འགྲོ་གི་རེད། ད་ངས་དེ་ལ་ཡང་ཨིན་ཆི་2བཞག་གི་ཡིན་ཟེར་བ། 2བཞག་གི་ཡིན་ལབ་དུས་ཙམ་པ་ལ་ཁོ་ཐིག་དེ་ཕར་རིང་འགྲོ་ཡ་དེ་སྐད་ཆ་བཤད་དགོས་རེད་བ། དེ་ནས་ང་ཚོ་གི་offset ད་འདི་ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་བ། ད་ངས་དེ་འདྲའི་གསུམ་འདྲ་བོ་གཉིས་འདྲ་བོ་ཞིག་བཞག་ཡོད་པ་ཡིན་ན་ཐིག་རྦད་མར་འོག་ལ་འཛེགས་འགྲོ་གི་རེད་བ། སོང་ཙང་ང་ཚོ་འདི་ང་རང་ཚོ་བཞག་མི་དགོས་པ་བྱས་རེད་བ། ཛི་རོ་རང་འཇགས་བཞག་ཡ་བྱས། འདུག་བྱས་བྱས་རང་འཇགས་བཞག་དེ་འདྲས་བྱས་བྱས་ང་ཚོ་ག་རེ་རེད་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་footnote ག་ཅིག་ལས་ཀ་བྱེད་སྟངས་དེ་འདུག་ཆགས་འགྲོ་གི་ཡོད་རེད་ཞེས་ཅིག་ཞུ་ཡིན་རེད་བ། ཨ་ནི་ང་ཚོ་འདུག་བྱས་བྱས་ད་དེ་རིང་གི་སློབ་ཚན་འདུག་བྱས་མཚམས་བཞག་ཡ་ཡིན། ང་ཚོ་རྗེས་མའི་གི་སློབ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ག་རེ་ཁྲིད་ཡ་ཡིན་ལབ་པ་ཡིན་ན། ང་ཚོ་e-book དང་ད་ནང་བཞིན་PDF སྒང་ལ་ཡང་ག་འདྲས་བཟོ་དགོས་མེད་འདུག་བྱས་བྱས། ཨ་ནི་དེ་གཉིས་གཉིས་གྲུབ་ཟིན་པ་ཡིན་ན་ནི་ང་ཚོ་དེབ་ཆ་ཚང་གཅིག་གི་སྒྲིག་སྟངས་ག་འདྲས་ཡིན་མིན་ང་ཚོ་འདུག་ཆ་ཚང་ཚར་འགྲོ་གི་ཡོད་ཞེས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་གལ་སྲིད་མགོ་མ་ཚོས་ཡ་དང་དེ་འདྲ་ཡོད་པ་ཡིན་ན་དྲི་བ་དྲི་རོགས་གནང་། ཨ་ནི་མཚམས་མཚམས་དུས་ཚོད་ཁོམ་མ་ཁོམ་དེ་འདྲ་ཡོང་གི་འདུག་ཨ་ནི་ལན་ཁ་ཐུག་སྐྱོན་མ་ཐུབ་ན་རྣམ་པ་ཚོ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ལགས་སོ། བཀྲ་ཤིས་བདེ་ལེགས།